ཕྱི་ཟླ་10ཚེས་12ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་ངོ་ཧྲིལ་བོ་50འཁོར་བའི་དུས་དྲན་དང་། གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་50པའི་ཚོགས་འདུའི་མཇུག་བསྡོམས་མཛད་སྒོ་འཚོགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་སྟེང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་ཐད་སྔར་ལྷག་ལས་དོན་བྱེད་ཕྱོགས་དང་། བོད་ནང་གི་ཆབ་སྲིད་བཙོན་མ་རྣམས་གློད་གྲོལ་དགོས་པའི་ལས་འགུལ་སྤེལ་ཕྱོགས། འཆར་ལ་ཉེ་བའི་རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་ཚོགས་ཐད་ཛ་དྲག་གི་ལས་འགུལ་སྤེལ་ཕྱོགས་སོགས་གྲོས་གཞི་དོན་ཚན་10གཏན་འབེབས་གནང་ཡོད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་50དེ་གལ་ཆེན་ངང་བྱས་ནས། དེའི་སྐབས་ལ་གྲོས་གཞི་དོན་ཚན་10འི་སྒང་ལ་གྲོས་ཆོད་28ཅིག་གཏན་འབེབས་ཐུབ་པ་བྱུང་ཡོད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཁག་དང་ཕྱོགས་ཕེབས་གནང་བའི་སྐབས་ལ། ས་གནས་གཞོན་ནུའི་ངོས་ནས་ཀྱི་སྐུ་ཕྱྭའི་གི་ཨ་ནི་ཅིག་དང་བླངས་ཀྱི་སྐུ་སྲུང་གི་འགན་འཁྱེར་དེ་འདྲའི་ཐོག་ལ་གི་གྲོས་ཆོད་གལ་ཆེན་པོ་དེ་འདྲ་མང་པོ་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་སྟེང་གྲོས་གཞི་གྲོས་འཆར་གཏན་འབེབས་བྱུང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ནི་བོད་ཀྱི་ནུས་སྟོབས་དང་བོད་མིའི་ཆིག་སྒྲིལ། བདེ་སྐྱིད་ཀྱི་གཞི་རྩ་བཅས་ཡིན་པས། གཞོན་ལྷན་དབུས་ས་གཉིས་ནས་སྐུ་ཕྱྭའི་སྲུང་སྐྱོབ་སླད་སྔར་ལྷག་ལས་དོན་ཞུ་རྒྱུ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་ལོ་ངོ་ཧྲིལ་བོ་50འཁོར་བའི་དུས་དྲན་དང་བསྟུན། རྒྱལ་བའི་བཀའ་དྲིན་རྗེས་དྲན་དང་སྐུ་ཚེ་ཡུན་རིང་བརྟན་ཆེད། གཞོན་ལྷན་དབུས་ས་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། བཙན་བྱོལ་སྤྱི་ཚོགས་ནང་བོད་ཀྱི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཐབས་སུ། བོད་ཀྱི་རིག་གཞུང་དང་འབྲེལ་ཆེད་མཁས་པ་གདན་ཞུ་དང་བགྲོ་གླེང་སོགས་གནང་རྒྱུ། གཞོན་ལྷན་དབུས་ས་གཉིས་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་བདེན་དཔང་ཆེད། ལོ་རྒྱུས་ཡིག་ཆ་དང་བརྙན་པར་རིགས་འགྲེམས་སྤེལ་དང་གོ་རྟོགས་སྤེལ་རྒྱུ་སོགས་གྲོས་གཞི་དོན་ཚན་10གཏན་འབེབས་གནང་ཡོད་པ་རེད། གཞན་ཡང་། འདི་ལོའི་གཞོན་ནུ་ལྷན་ཚོགས་ཀྱི་50འི་དུས་དྲན་མཛད་སྒོ་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་འཕགས་བོད་འབྲེལ་མཐུན་ཚོགས་པ་དང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སྔར་མེད་ཀྱི་མགྲིན་ཚབ་ཚོགས་པ་གཉིས་དང་ཟུང་འབྲེལ་གྱིས། རྒྱལ་གཅེས་དཔའ་བོ་དཔའ་མོ་རྗེས་དྲན་གྱི་ལས་འགུལ་ཞེས་པ་ཞིག་དབུ་འབྱེད་གནང་སོང་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། བོད་ནང་ལོགས་ལ་རྒྱལ་གཅེས་དཔའ་བོ་སུ་གཅིག་གིས་དུས་ཚོད་ག་དུས་ཨ་ནི་ནང་ལུས་མེ་མཆོད་བཏང་ཡོད་པས་ན། འདིའི་གི་དུས་ཚོད་ཉིན་མོ་དང་རྒྱ་གར་ཁྱོན་ཡོངས་ཀྱི་ནང་ས་གནས་རེ་རེ་ལ་ཨ་ནི་གང་ཅི་འདིའི་ཉིན་མོ་རྗེས་དྲན་ཞུ་ཡས་ཀྱི་ལས་རིམ་ཆགས་བསྡད་ཡོད་ཞུ་ཡས་ཡིན། སྤྱིར་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་ངོ་ཧྲིལ་བོ་50འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་དེ་ཕྱི་ལོ་2020ཟླ་10པའི་ཚེས་7ཉིན་ཡིན་ན་ཡང་། ཏོག་དབྱིབས་ནད་ཡམས་ཀྱི་དབང་གིས་ལོ་དེར་མཛད་སྒོ་སྟབས་བདེ་ཞིག་མ་གཏོགས་གནང་ཐུབ་མེད་པར་བརྟེན། འདི་ལོའི་ཕྱི་ཟླ་10པའི་ཚེས་7ཉིན་གཞོན་ལྷན་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་དང་བསྟུན། བཞུགས་སྒར་ཨེ་པི་རེལ་གསོལ་མགྲོན་ཁང་དུ་མཛད་སྒོ་རྒྱས་པ་ཞིག་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་མཇུག་བསྡོམས་དང་འབྲེལ། བོད་ཀྱི་ཟློས་གར་ཚོགས་ཁང་དུ་རིག་གཞུང་འཁྲབ་སྟོན་ཞིག་གནང་སོང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་འཛིན་སྐྱོང་སྐུ་ཞབས་ཤྲི་ར་ཇི་ཨིན་དི་ར་ཝི་ཤི་ཝ་ནཱཐ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཉིས་གཙོས། རྒྱ་གར་RSSཚོགས་པའི་སློབ་སྟོན་པ་ཨིན་དི་ར་ཤི་ཀུ་མར་ལགས། བོད་མི་མང་སྤྱི་འཐུས་རྣམ་པ་བཅས་མཛད་སྒོར་བཅར་གནང་ཡོད་པ་རེད། པར་པ་བསྟན་འཛིན་ལག་མོ་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།